གཉིས་ཀ། དེ་བློ་སྦྱོང་ཁྲིད་དུས་སྐབས་ལ་ཁྱད་ཆོས་སུ་བྱས་ཡོད་མ་རེད། བློ་སྦྱོང་ཁྲིད་དུས་ཁེ་བཟང་ཙམ་ཡོད་རེད། ཧྲུལ་པོ་དེ་ཚོ་མང་རེད། ཡིག་གྲངས་དྲུག་དྲུག་མ་གཏོགས་ཡོད་མ་རེད། གསལ་པོ་ཆེར་མི་འདུག་ཤེས་ཀྱི། ཨོ་དེ་ནི་བརྗོད་བྱ་ཤིང་གི་བྱ་བ་ཅན་ཟེར་རྒྱབ་ཤག་དེ་མ་གཏོགས་ཞུས་པ་བྱེས་ཀྱི་ཡིག་གྲངས་འདོན་དུས་ཡི་གེ་རྣམས་སུ་པ་ཡག་པོ་དུ་མཇུག་དེ་རེད་དེ་བྱེས་ཡིག་དེ་འདོན་དགོས་རོགས་མ་ཟེར། ཨོ་དེ་ནང་ལ་བརྗོད་བྱ་གཞན་གྱི་བྱ་བ་ཅན་ཟེར་དུས་དེ་ནང་ལ་བརྗོད་བྱ་གཞན་གྱི་བྱ་བ་ཅན། བཞིན་དུ་རྫས་ཐ་དད་མ་ཡིན་པ་ལ་རྫས་ཐ་དད་ཡིན་པ་བཞིན་དུ་བློ་ཡུལ་དུ་འགྲོ་བར་བྱེད་པ་ཡིན། འགྲོ་བར་བྱེད་པ་ཡིན་ཟེར་ཏེ་ཁོ་ད་ཁོ་ག་རེ་ཟེར་ན་རྫས་ཐ་དད་ལ་གོམས་པ་ཤུགས་ཆེ་ཤུགས་ཆེ་དྲགས་ཡོང་གི་ཡིན་ཟེར་བ་ལ་གོམས་པ་ཤུགས་ཆེ་དྲགས། བརྗོད་བྱ་གཞན་གྱི་བྱ་བ་ཅན་ཟེར་ན་མཚན་དཔེ་ལ་བརྗོད་ཡ་ཟེར་བྱས་ཤེས་ཐབས་མི་འདུག་བརྗོད་བྱ་གཞན་ཟེར་ཏེ་རྫས་ཐ་དད་མ་ཡིན་པ། སྤྱིར་རྫས་ཐ་དད་མ་ཡིན་ཀྱང་རྫས་ཐ་དད་གཞན་ཟེར་དེ་འདྲ་འདྲ་ཅིག་སྦྱར་དགོས་མི་འདུག་རྫས་ཐ་དད་ཁོ་གཉིས་དེ་རྫས་གཞན་མ་ཡིན་ཀྱང་རྫས་གཞན་ལ་གོམས་པའི་སྟོབས་ཀྱིས་ཨ་ནི་གོ་བར་བྱེད་པ་རེད་ཟེར་རེད། དེ་ཤིན་སྦྱངས་པའི་ཤུགས་ཀྱིས་ཟེར་དང་ཟེར་གྱི་ཚིག་འདྲ་བརྗོད་དོ། སྒྲ་དང་སྒྲ་ཡི་མི་རྟག་པ་གཉིས་སུ་རྫས་ཐ་དད་རྟག་པོ་ཨ་གོ། འོ་དེ་གོ་ཟེར་དེ་ག་འདྲ་ཅིག་རེད། རྟོག་པ་དེ་ལ་སྒྲ་རྫས་ཐ་དད་རྟག་པོ་གོ་ཟེར། སྒྲ་ཡི་མི་རྟག་པ་དེ་དང་མི་རྟག་པ་སྒྲ་དེ་ཡོད་པ། མི་རྟག་པ་ལ་བཟང་ནི་དེ་ཙམ་རྟག་པ་དེ། ཤིང་། ཆུ་དང་འོ་མ་འདྲེས་པ་ལྟ་བུའི་སྣང་ཚུལ་དེ། ཤིང་མ་ཡིན་པ་ལས་ལོག་པར་སྣང་བ་དང་། ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ཤིང་ཡིན་པ་དེ་ཆུ་དང་འོ་མ་འདྲེས་པ་ལྟ་བུ་ཨ་ནི། ཤིང་གསལ་ཤིང་གསལ་ནང་དུ་དེ་ཚོ་སྣང་བ་དེའི་ཚེ་ན་ཟླ་བ་དང་སྐར་མ་ལྟ་བུ་སྣང་གི་རེད་པ། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་གི་རེད་པ་ཁོ་ཚོ། ཤིང་གསལ་རྫས་ཐ་དད་པ་ཚང་མ་ཐམས་ཅད་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་གི་རེད་པ། དེ་དེ། དེ་མ་སྣང་བ་ད་དེ་དེ་ནས་བློ་ཡུལ་དུ་སོང་ཚུལ་ཁ་ཁ་ཡིན་པའི་ཕྱིར། དང་པོ་ཤིང་གསལ་ནི་བློ་ཡུལ་དུ་སོང་། འོ་ན་ཤིང་འཛིན་རྟོག་པ་ལ་བློ་རྟོག་པ་མ་ཡིན་པ་ལས་ལོག་པར་སྣང་བ་ལྟ་བུ་ཅིག་གོ་འགྲོ། ཤིང་འཛིན་རྟོག་པ་དང་སྐད་ཆ་ཤིང་འཛིན་རྟོག་པ་ལ་ཤིང་དང་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ཆུ་དང་འོ་མ་ལྟར་སྣང་གི་མི་འདུག་ཤིང་འཛིན་རྟོག་པ་ལ་ཤིང་གསལ་དང་ནི་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ཟླ་བ་དང་སྐར་མ་ལྟར་སྣང་གི་མི་འདུག་ཤིང་གསལ་དང་ཤིང་ཤིང་གསལ་ཤིང་གསལ་དང་ཤིང་མ་ཡིན་པ་ལས་ལོག་པར་སྣང་བ་ཞེས་པ་ཤིང་གི་དོན་སྤྱི་ཞེས་པ། འོ་དེ་གཉིས་ཀྱི་སྣང་བ་དེ་ཟླ་བ་དང་སྐར་མ་ལྟར་སྣང་། ག་རེ་ཟེར་ན་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ཤིང་གསལ་རྫས་ཐ་དད་པ་མཐའ་དག་ལ་རྗེས་སུ་འགྲོ་འགྲོ་དེ་གི་ཅི་སྣང་གོ་རེད་བ། ཟླ་བ་དང་སྐར་མ་ཐམས་ཅད་ལ་རྗེས་སུ་འགྲོ་ཡ་ཅི་སྣང་གོ་རེད། འོ་དེ་ནང་བཞིན་ཅི་སྣང་། རེ་རེ་ནས་ཤ་པ་ལ་ཡང་རྗེས་སུ་འགྲོ། ཧྲུལ་པ་ལ་ཡང་རྗེས་སུ་འགྲོ་དེ་གི་ཅི། འོ་དེ་འདྲ་ཅི་སྣང་དེ། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དང་ཤིང་གཉིས་པོ་དེ་ཆུ་དང་འོ་མ་ལྟ་བུ་སྣང་བ་དེ་ག་རེ་ཟེར་ན་གཅིག་ཏུ་སྣང་གོ། ངོ་བོ་དབྱེར་མེད་དུ་སྣང་། དེ་སྣང་ཚུལ་མི་འདྲ་གཉིས་མི་འདུག་དེ་ཡིན་ཟེར་ན་ག་ཅི་རེད། ཤ་པ་ཤིང་འཛིན་ན་རེད། དེ་རྫས་ཐ་དད་པ་སྣང་ཚུལ་ཞིག་མ་གཏོགས་མེད། དང་པོ་དང་པོ་ཤ་པ་ཁྱད་གཞི་ལ་བཟུང་བྱས་ནས་ནི་ཤིང་དུ་སྣང་བ་མ་གཏོགས་གཞན་མ་སྣང་ཁྱོན་ནས་མེད་ཁོ། དང་པོ་ཤ་པ་ཁྱད་གཞི་བཟུང་ནས་ནི་དེ་ཤིང་རེད་ཟེར་མ་སྣང་བ་མ་གཏོགས་གཞན་མ་སྣང་ཚུལ་ཡང་མེད། བློ་ཡུལ་ལ། རིགས་གཅིག་ཏུ་ད་མི་ཆོག་རིགས་གཅིག་ཏུ་སྣང་ན་ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་བ་ཆོག་མ། ཤ་པ་དང་ཧྲུལ་པ་ཡིན་པའི་རིགས་གཅིག་ཡིན་པ་སྣང་གི་རེད། དེ་དོན་དམ་པར་སྣང་བ་ཟེར་ནི་མ་རེད། ཤིང་འཛིན་རྟོག་པ་བློ་མ་འཁྲུལ་བ་ཡིན་ན། ཤིང་འཛིན་རྟོག་པ་བློ་མ་ཡིན་པ་ཡིན་ན། ཤིང་གསལ་ནང་དུ་རྫས་གཅིག་ཡོད་དགོས། མ་རེད། ཤིང་གསལ་ནང་དུ་རྫས་གཅིག་ལྟ་བུ་སྣང་བ་འདི་ད་དེ་བྱས་ན། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ཤིང་གསལ་ཚང་མ་དང་རྫས་གཅིག་ཏུ་སྣང་བ་ཡིན། ཨོ་དེ་ཡིན་ད་དེ་བྱས་ན། མ་ཡིན། མཐའ་དག་ལ་རྗེས་སུ་འགྲོ་བ་ཤིན་ཏུ་བྱེ་བྲག་ལྟ་བུ་ཅིག་སྣང་གོ། དེ་ཡིན། ད་ལྟ་དེ་ཤིང་དང་པོ་ཤིང་གསལ་ནི་བློ་ཡུལ་དུ་སོང་ཤིང་འཛིན་རྟོག་པ། དེ་ནས་གཞི་ནས་ཤིང་མ་ཡིན་པ་ལས་ལོག་པར་སྣང་སྟངས་ཁེལ། ཤིང་གསལ་གང་སྣང་བ་ཡིན་ནའི་ཤིང་མ་ཡིན་པ་ལས་ལོག་པར་སྣང་། ཤིང་གསལ་ནང་དུ་སྣང་བ་དེ་ཡིན་ན་དེ་ཡིན། སོང་བཞི་དེ་ཤ་མ་བཞི་ཐལ་འགྲོ་ཡོད་པ་འདྲ་མི་འདུག་ཐལ་འགྲོ་ཡོད། གཅིག་ལ་ཐུག་དུས་ཆོས་ཅན་བརྗོད་པའི་སྒྲ་དང་གཅིག་ལ་ཐུག་དུས་ཆོས་བརྗོད་པའི་སྒྲ་བརྗོད་རེད་མ་རེད། སྒྲ་ཡི་བདག་མེད་ཤེས་པ་དང་སྒྲ་བདག་མེད་ཤེས་བརྗོད་པ་དེ་ཡིན་ན། དེ་ཡིན་ན་གཉིས་ཀ་ཡང་སྒྲ་ཡི་ལྡོག་པ་གཅིག་པུ་བརྗོད་པ་གཅིག་པ་ཡིན་པར་ཐལ། སྒྲ་བདག་མེད་ཤེས་བརྗོད་པའི་སྒྲ་དེ་སྒྲ་བརྗོད་པར་ཐལ། གཉིས་ཀ་གཅིག་གཅིག་བརྗོད་མི་བྱེད་ཞེས་གསུངས་མི་བྱེད། གཉིས་ཀ་གཅིག་གཅིག་བརྗོད་མི་བྱེད། གཉིས་ཀ་མ་ཡིན། དེ་ཁྱད་གཞི་ལྟ་བུ་གོ་མི་བྱེད། ཁྱད་ཆོས་ལྟ་བུ་གོ་མི་བྱེད་པ་དང་། བརྗོད་པ་ཡོད། བརྗོད་པ་ཡོད་ཟེར་སྒྲ་བདག་མེད་ཤེས་བརྗོད་པའི་སྒྲ་དེ་སྒྲ་བརྗོད་པ་ཡོད་པ་དང་། འོ་ན་ག་རེ་བརྗོད་པ་ཡོད། འོ་ད་སྒྲ་དང་བ་རང་བཞག་པའི་སྒྲ་ཡི་བདག་མེད་ཤེས་བརྗོད་པའི་སྒྲ་དང་སྒྲ་བདག་མེད་ཤེས་བརྗོད་པའི་སྒྲ་གཉིས་པོ་དེ། སྒྲ་ལ་ལྟོས་ཏེ་ཁྱད་གཞི་བརྗོད་པའི་སྒྲ་དང་སྒྲ་ལ་ལྟོས་ཏེ་ཆོས་བརྗོད་པའི་སྒྲ་ཡིན་དང་མ་ཡིན་དེ་རྩོད་ཀྱི། སྒྲ་ཡི་མི་རྟག་པ་དང་སྒྲ་བདག་མེད་ཤེས་པའི་སྒྲ་གཉིས་པོ་དེ་འབྲེལ་བ་ག་རེ། ཡིན་ག་ཚོད། སྒྲ་བདག་མེད་ཤེས་བརྗོད་པའི་སྒྲ་དང་སྒྲ་ཡི་བདག་མེད་ཤེས་བརྗོད་པའི་སྒྲ་དེ་ག་ཨ་རྒྱུན། དེ་གཉིས་ཁྱད་གཞི་ཁྱད་ཆོས་གང་ཡང་སྟོན་པའི་སྒྲ་མ་རེད་པ། ཁྱད་གཞི་ཁྱད་ཆོས་སྟོན་པའི་སྒྲ་ཡིན་ཟེར་ཙང་ནི་ག་རེ་ལ་ལྟོས་ཏེ་ཁྱད་གཞི་སྒྲ། ག་རེ་ལ་ལྟོས་ཏེ་ཁྱད་གཞི་སྟོན་པའི་སྒྲ། འོ་སྒྲ་ལ་ལྟོས་ཏེ་ཁྱད་གཞི་སྟོན་པའི་སྒྲ་དེ་ད་སྒྲ་དེ་ཁྱད་གཞི་ལྟ་བུ་གོ་བར་བྱེད་པ། སྒྲ་ཡི་བདག་མེད་ཟེར་དུས་ཙམ་པ། སྒྲ་ཡི་བདག་མེད། སྒྲ་ཡི་བདག་མེད་ཟེར་དུས་ཁོ་ལ་ནི། ཅིག་བརྗོད་དགོས་རེད་པ། ཅིག་བརྗོད་ནི་བརྗོད་དགོས་རེད་པ། སྒྲ་ལ་ལྟོས་ཏེ་ཁྱད་གཞི་སྒྲ། ཁྱད་གཞི་སྒྲ། སྒྲ་ཁྱད་ཆོས་ལྟ་བུ་བརྗོད་པ་གོ་བར་བྱེད་པ། ཁྱད་ཆོས་ལྟ་བུ། སྒྲ་ཁྱད་ཆོས་ལྟ་བུ་བརྗོད་པ་དང་། སྒྲ་བརྗོད་པ་དང་། སྒྲ་མ་རེད། སྒྲ་བརྗོད་ཟེར་གྱི། སྒྲ་བརྗོད་ན་འགྲིག་དེ་ཤག་སྒྲ་བརྗོད་ན་ནི་སྒྲུབ་པ་བརྗོད་སྒྲུབ་པ་བརྗོད། ང་ཚོ་གཅིག་ཏུ་གྲུབ་པ་ཡིན། མྱུ་གུ་བདེན་མེད་ཤེས་བརྗོད་པའི་སྒྲ་དེ་མྱུ་གུ་མ་བརྗོད་ཟེར་གྱི་ཡོད་གསུངས། གཅིག་ཏུ་གྲུབ་པ། མྱུ་གུ་བདག་མེད་ཤེས་བརྗོད་མྱུ་གུ་མ་བརྗོད་ཟེར་གྱི་ཡོད། མྱུ་གུ་བདེན་མེད་རྟོགས་པའི་འཇུག་པ་དེ་མྱུ་གུ་རྟོགས་པ་ཡིན་ན་མྱུ་གུ་བདེན་མེད་ཤེས་བརྗོད་པའི་སྒྲ་དེ་མྱུ་གུ་བརྗོད་པ་དང་། མྱུ་གུ་ཡོད་པ། མྱུ་གུ་ཡོད་པ། ད་ཁྱད་གཞི་ཁྱད་ཆོས་ཀྱི་སྒྲ་གང་ཡང་མ་ཡིན་གསུངས། ད་སྒྲ་ཡི་བདག་མེད་ཤེས་བརྗོད་པའི་དེ་ཟེར་ན་བདག་མེད་བརྗོད་ཡོད་མ་རེད། ད་བདག་མེད་ཁྱད་གཞི་ལྟ་བུ་གོ་བར་བྱས་རེད། ཁྱད་ཆོས་ལྟ་བུ་གོ། སྒྲ་དེ་བདག་མེད་ཡིན་པ་གོ་གི་མ་རེད། དེ་ཡིན་ཙང་སྒྲ་མི་རྟག་པ་གོ་བ་དེ་ཡིན་ན་སྒྲ་དེ་ཁྱད་གཞི་ལྟ་བུ་གོ་བར་བྱེད་པ་ཡིན་ཏེ། སྒྲ་མི་རྟག་པ་གོ་བ་དེ་ཡིན་ན་རྟོག་པ་དེའི་བློ་ངོ་ལ་སྒྲ་དེ་ཁྱད་གཞི་ལྟ་བུ་གོ་བར་བྱེད་རོགས། ད་དེ་གོ་དགོས། སྒྲ་ཡི་ཁྱད་གཞི་ཡིན་ན་སྒྲ་ཡི་མི་རྟག་པ་དེ་སྒྲ་ཡི་ཁྱད་གཞི། ཁྱད་གཞི་ཡིན་པའི་ཕྱིར། སྒྲ་ལ་ལྟོས་ཏེ་ཁྱད་གཞི་ཡིན་པའི་ཕྱིར། སྒྲ་ལ་ལྟོས་ཏེ་ཁྱད་གཞི། སྒྲ་ལ་ལྟོས་ཏེ་ཁྱད་གཞི་ཡིན་ཙང་འགྲིག་ས། སྒྲ་ཡི་ཁྱད་གཞི་ཡིན་པ། སྒྲ་ཡི་ཁྱད་གཞི་མ་ཡིན། འོ་ན་སྒྲ་ལ་ལྟོས་ཏེ་ཁྱད་གཞི་ཟེར་དུས་སྒྲ་ལ་ལྟོས་ཏེ་ཁྱད་གཞི་ལྟ་བུ་བྱེད་པ་ཡིན། ཁྱད་གཞི་མ་ཡིན། སྒྲ་ཡི་བདག་མེད་ཟེར་དུས། སྒྲ་ཡི་བདག་མེད་ཟེར་དུས་ག་རེ་ཟེར། བདག་མེད་དེ། ཁྱད་གཞི་ཁྱད་ཆོས་ག་རེ་ཡིན་ན་འགྲིག་ཤག་དེ་བརྗོད་པའི་སྒྲ་ཅིག་ཨ་ཡོད། སྒྲ་བརྗོད། དེ་སྒྲ་ཁྱད་ཆོས་ལྟ་བུ་བྱེད། སྒྲ་ཁྱད་ཆོས་སྒྲ་ཡི་བདག་མེད་ཟེར་དུས། བདག་མེད་དེ་གང་གི་བདག་མེད་ཡིན་པ་ན་སྒྲ་ཡི་བདག་མེད་རེད་ཟེར་དུས་ད། ཀ་བ་ལ་སོགས་པ་དེ་དག་གི་བདག་མེད་ཡིན་པ་དེ་སྤོང་བྱེད་ལ་སྒྲ་དེ་སོང་ཡིན་ཟེར་ནས་སྒྲ་དེ་ཁྱད་གཞི་ལྟ་ཁྱད་ཆོས་ལྟ་བུ་གོ་ཟེར། སྒྲ་ཁོ་རང་གོ་མི་དགོས། སྒྲ་བརྗོད་དགོས་རེད་ཅེས་དེ་རེད། སྒྲ་བརྗོད་མི་དགོས་ན་སྒྲ་ཡི་མི་རྟག་པ་ཞེས་བརྗོད་པའི་སྒྲ་དེ་སྒྲ་བརྗོད་དགོས་ཏེ། འོང་མི་བྱེད་དེ་འདི་རེད། ད་ཡོང་ཡ་དེ་ག་རེ་ཟེར་ན་རིགས་པ་སོགས་གང་རུང་བཤད་མ་གཏོགས་ལུང་དྲངས་དྲངས་པས་འགྲོ་གི་མ་རེད། ཇི་ལྟར་ཞེ་ན་རང་དབང་མི་བྱེད་དེ་འདི། སྒྲ་པ་གི་ཁས་ལེན་རེད་པ། ད་གང་དང་གང་ཡིན་ན་བུམ་པ་ཞེས་པའི་སྒྲ་དེ་བརྗོད་པ་ལ། བུམ་པ་ལ་སྤྱི་དོན་གཞན་ཡོད་པའི་དབང་གིས་སྒྲ་དེ་བུམ་པ་གོ་བ་མ་གཏོགས་གཞན་གོ་བའི་ཆོས་ཡོད་མ་རེད་པ། བྱེ་བྲག་པའི་ལུགས་ཀྱི་ཡིན་ན། སྤྱི་དོན་གཞན་ཞེས་པ་དེ་ཆ་མེད། ཆ་མེད་ཀྱི་སྤྱི་ཡིན་པ། སྤྱི་དོན་གཞན་དེ་ལེའུ་གསུམ་པ་མ་ཐག་ཅིག་བར་དུ་ཡག་པོ་ཅིག་གསལ་པོ་ཅིག་ཧ་གོ་མ་རེད་པ། ད་བུམ་པ་དེ་ག་རེ་ཟེར་ན་བུམ་པ་ཉིད་ཞེས་པ་དེ་སྤྱི་དོན་གཞན་རེད་པ། བུམ་པ་ཉིད་དེ་སྤྱི་དོན་གཞན་ཅིག་བུམ་པ་ཉིད་དེ་ག་འདྲ་ཅིག་ཡོད་ཟེར་ན། བུམ་པ་ཡང་མ་ཡིན་གྱི། བུམ་པ་ལས་རྫས་ཐ་དད་ཡིན་གྱི། བུམ་པ་ལ་རྗེས་སུ་འགྲོ་བ་ཡིན་གྱི། བུམ་པ་ལས་རྫས་ཐ་དད་པ་ཡིན་གྱི། ཁོ་རང་བུམ་པ་ཡང་མ་ཡིན་གྱི། ད་སེར་པོ་ལ་སོགས་པ་གང་འདྲ་ཞིག་མཐོང་སོང་ན་དེ་ནི་བུམ་པའོ་སྙམ་པའི་བློ་སྐྱེ་ཡས་ཀྱི་གཞིར་གྱུར་པ་དེ་འདྲ་ཅིག་ལ་ནི་སྤྱི་དོན་གཞན་ཟེར། རང་གི་གསལ་བ་ལ་རྗེས་སུ་འགྲོ་མཁན་གྱི་རྫས་ཐ་དད་ཡོད་དེ་ཀྱི་དེ་ལ་སྤྱི་དོན་གཞན་ཟེར་བ། བུམ་པ་ཉིད། བུམ་པ་ཉིད་ཁོ་རང་རང་བཞག་བུམ་པ་ཉིད་དེ་བུམ་པ་ཚང་མ་ཐམས་ཅད་ལ་རྗེས་སུ་འགྲོ་བ་གི་སྤྱི་དེ་རེད་པ། དེ་ལ་དེ་སྤྱི་དོན་གཞན་ཟེར། དེ་མེད་པ་ཡིན་ན་ནི་བདག་དུས་ཀྱི་གནས་སྐབས་སུ་སེར་པོ་ལ་སོགས་པ་གང་ཡང་རུང་བ་རྫ་བུམ་འདྲ་དང་སེར་པོ་འདྲ་མོ་དེ་འདྲ་ཅིག་མཐོང་བྱས་ནས་དེ་བུམ་པ་ཞེས་པའི་བརྡ་རྒྱག་བརྡ་རྒྱག་ནས་ནི་གཞན་མ་ཕྱི་དུས་ན་ཡང་བུམ་པ་གཞན་མ་ཅིག་མཐོང་སོང་ན། དེ་མཐོང་བ་ལ་སྔ་མ་བདག་དུས་ཀྱི་བུམ་པ་དེ་ཡར་དྲན་ནས་ཕྱིས་བུམ་པ་འོག་ནས་བའི་བློ་ཅིག་སྐྱེ་བ་རེད་བ། དེ་སྐྱེ་གི་ཡོད་པ་དེ་ག་རེ་ཟེར་ན་དེ་གཉིས་ཀ་ལ་རྗེས་སུ་འགྲོ་བའི་སྤྱི་དོན་གཞན་ཅིག་དེ་ལ་ཡོད་པའི་རྟགས་རེད། དེ་གཉིས་ཀ་ལ་རྗེས་སུ་འགྲོ་བའི་སྤྱི་ཅིག་མེད་པ་ཡིན་ན། ཨ་ནི་བདག་དུས་ཀྱི་གནས་སྐབས་སུ་བུམ་པ་དེ་ནི་འགག་ཚར་རེད། ཕྱིས་ཐ་སྙད་ཀྱི་དུས་སུ་བུམ་པ་དེ་མཐོང་བ་དེ་ཟེར་ན་བུམ་པ་འོག་ནས་བའི་བློ་སྐྱེ་ཐུབ་ཀྱི་མ་རེད། དེ་སྐྱེ་ཐུབ་པ་དེ་ག་རེ་བྱས་པ་རེད་ཟེར་ན་དེ་གཉིས་ཀ་ལ་ཐུན་མིན་དུ་རྗེས་སུ་འགྲོ་མཁན་གྱི་སྤྱི་ཆ་མེད་ཟེར་གྱི་ཡོད་རེད། སྤྱི་ཆ་མེད་ཟེར་བ་རེད། འོ་དེ་འདྲ་ཡི་སྤྱི་ཅིག་ཁས་ལེན་དགོས། འོ་དེ་ལ་སྤྱི་དོན་གཞན་ཟེར། དེ་བུམ་པ་རེད་པས་ཟེར་ན་བུམ་པ་མ་རེད་ཟེར། བུམ་པའི་སྤྱི་དོན་གཞན་ཡིན་ཀྱང་བུམ་པ་མ་རེད་ཟེར། བུམ་པ་དང་ཁོ་གཉིས་པོ་དེ་ཡིན་པ་ཡོད་མ་རེད། གཞི་མཐུན་ཡོད་མ་རེད། དེ་སྤྱི་དོན་གཞན་ཟེར་དེ་བྱས། འོ་དེ་དེ་འདྲ་བའི་དེ་སྤྱི་དོན་གཞན་དང་ལྡན་པའི་སྒོ་ནས་ནི་བརྡ་སྦྱར་མ་གཏོགས་གཞན་མ་བརྡ་སྦྱར་ཡོད་མ་རེད་ཟེར། ད་དེ་འདྲ་ཡིན་པ་ཡིན་ན་ཤིང་གི་སྒྲ་དེ་ཤབ་ཤུབ་ལ་སོགས་པ་ཤིང་གི་ཟིལ་པ་རྣམས་ལ་བཏགས་པ་དེའི་ཚེ་ན་སྤྱི་དོན་གཞན་དང་ལྡན་པའི་སྒོ་ནས་བཏགས་དགོས་ཀྱི་རེད། བུམ་པ་ལ་བུམ་པའི་ཟིལ་པ་མཐའ་དག་ལ་བུམ་པའི་མིང་བཏགས་པ་དེའི་ཚེ་ན་སྤྱི་དོན་གཞན་དང་ལྡན་པའི་སྒོ་ནས་བཏགས་མ་གཏོགས་དེ་མ་གཏོགས་བཏགས་ཡ་ཁྱོན་ནས་ཡོད་མ་རེད། དེ་བཏགས་ཡ་མེད་ཟེར་ཙང་ནི་སྤྱི་དོན་གཞན་དང་ལྡན་པའི་སྒོ་ནས་ཤིང་གསལ་རྣམས་ལ་ཤིང་གི་སྒྲ་དེ་འཇོག་པ་ཡིན་ན་ནི་རྫས་ཀྱི་སྒོ་ནས་འཇོག་དགོས། རྫས་སུ་གྲུབ་པ་དང་ཡུལ་དངོས་པོ་ཡང་འཇོག་དགོས་རེད། ཤིང་གི་སྤྱི་སྒྲ་བརྗོད་པ་མ་ཡིན་པར་ཐལ། དེ་ལྟར་ན་ཤིང་རྣམས་ལ་ཤིང་གི་སྒྲ་རང་དབང་སྟེ་དངོས་མེད་དུ་བརྗོད་པ་མིན་པར་འགྱུར་རོ། དེ་འདྲ་ཡིན་པ་ཡིན་ན་ནི་ཤིང་གསལ་རྣམས་ལ་ཤིང་གི་སྒྲ་བརྗོད་པ་དེ་ཡིན་ན་དངོས་མེད་དུ་བརྗོད་པ་མི་སྲིད་དགོས་བྱེད་ཀྱི་རེད་ཟེར། ཤིང་གསལ་ཐམས་ཅད་ལ་ཤིང་གི་སྒྲ་བརྗོད་པ་དེ་དངོས་མེད་དུ་བརྗོད་པ་དེ་རང་ལུགས་ཀྱིས་ཁས་ལེན་པ་རེད་པ། བྱེ་བྲག་པ་གིས་ཁས་ལེན་གྱི་རེད། ད་རང་ལུགས་ཀྱིས་ཚད་གྲུབ་རེད་པ། དེ་དངོས་མེད་དུ་བརྗོད་པ་ཡིན་ཟེར། ད་རང་བྱེ་བྲག་པ་གི་འདོད་ཚུལ་ནང་བཞིན་བྱས་པ་ཡིན་ན་ཤིང་གསལ་ལ་ཤིང་གི་སྒྲ་བརྗོད་པ་དེ་ཡིན་ཟེར་ན་དངོས་མེད་དུ་འཇོག་སྲིད་ཀྱི་མ་རེད་ཟེར། མི་འཇོག་དགོས་ག་རེ་རེད་ཟེར་ན། ནི་སྤྱི་དོན་གཞན་དང་ལྡན་པའི་དབང་དུ་འཇོག་པ་ཡིན་པའི་ཕྱིར། དེ་བརྗོད་པ་ཡིན་ཟེར་ནི་དངོས་དབང་གི་སྒོ་ནས་འཇོག་གོ། དངོས་དབང་གི་སྒོ་ནས་འཇོག་ན་དེའི་སྤྱི་དེ་དང་ཤིང་གི་སྤྱི་དེ་དང་ཤིང་གསལ་གཉིས་པོ་དེ་རྫས་ཐ་དད་པ་ཡིན། རྫས་ཐ་དད་པ་ཡིན་པ་ཡིན་ན་ནི་ཤིང་གི་སྤྱི་བརྗོད་པའི་སྒོ་ནས་ཤིང་གསལ་གྱི་ནི་དོན་ལ་འགྲོ་མི་ཐུབ་པ་ཞིག་ཡིན་དགོས་རེད། ད་རང་ལུགས་ལ་དེ་འདྲ་མ་ཡིན་པ་ཤིང་ཞེས་པའི་མིང་དེ་ཤིང་གསལ་ཐམས་ཅད་ལ་བརྗོད་པ་དེ་སྒྲ་དེ་བརྡ་ཡང་འཇོག་པ་ཡིན་ཟེར་དེ་བྱས་པ་རེད་ཟེར་གྱི་འདུག་ཐལ་བའི་ཕྱིར་རོ་ཟེར། དེ་ལྟར་ན་བཏགས་མེད་རུ་འཇོག་དགོས་རེད་ཟེར་ན་ནི་བཏགས་མེད་དུ་འཇོག་སེམས་ཁས་ལེན་དགོས་ཀྱི་རེད་ཟེར། དེ་བྱེ་བྲག་པ་ཡིས་ཁས་ལེན་གྱི་མ་རེད་པ། ཁས་ལེན་གྱི་མ་རེད་དེ། ད་རང་ལུགས་ཀྱིས་དངོས་མེད་དུ་མི་འཇོག་པ་ཡིན་ན་བཏགས་མེད་དུ་འཇོག་དགོས་ཀྱི་རེད་ཟེར་ནས་མཐའ་གཞན་གྱི་ཐོག་སུ་བཀག་དགོས་པ། ད་བཏགས་མེད་དུ་འཇོག་ན་ནི་ཤིང་དང་ཤིང་འཛིན་གྱི་གཞི་མཐུན་མི་སྲིད་པར་འགྱུར་རོ་ཟེར་ཏེ་བཀོད། ད་གཞི་དེ་ལ་བཏགས་མེད་དུ་འཇོག་ཕྱིན་ཆད་དེ་ནི་དེ་མ་ཡིན་པ་གོ་དགོས་རེད། བྲམ་ཟེ་སྤྱི་བོ་རྣ་ཉན་ལ་སེང་གེ་ཞེས་པའི་སྒྲ་བརྗོད་པ་ནང་བཞིན་བྱས་ནས་ཁོ་རང་སྒྲ་འདྲའི་རྒྱུ་མཚན་དུ་བྱས་བྱས་ནས་འཇོག་པ་ཙམ་མ་གཏོགས་ཞེས་པ་དོན་ལ་ཁོ་མ་ཡིན་པ་བྱུང་དགོས་རེད་ཟེར་ནས། ཤིང་དང་ཤིང་གསལ་རྣམས་ཀྱི་གཞི་མཐུན་མི་སྲིད་པ། ཨོ་ས། སེམས་ན་ཤེས་ཡ་མི་འདུག་ད་ཆང་ཟེར། འགྲོ་བའི་ཆེད་དུ་ར་ལ་འདི་ཕྱིར་ར་སྐྱེས་གླང་པོ་ཞེས་བརྗོད་དོ་ཟེར་གྱི་ཡོད་རེད་པ། འོ་དེ་དེའི་ཁ་ཐུག་དེ་ལ་ཏོག་ཙམ་ཅིག་དོགས་པ་ར་ཅིག་དེ་ཡོད་རེད། དེ་ག་རེ་ཟེར་ན། མིང་མ་འཁྲུལ་བ་ཡིན་ན་ཡང་མིང་དེ་མ་འཁྲུལ་བ་ཡིན་ན་ཡང་དོན་འཁྲུལ་སོང་ན་རྟགས་ཡང་དག་རེད་མ་རེད། དོན་མ་འཁྲུལ་ན་མིང་འཁྲུལ་བ་ཡིན་ན་རྟགས་ཡང་དག་ཡིན་ཆོག་གི་རེད་ཅེས་རེད་པ། གཙོ་བོ་དོན་ལ་བཞག་དགོས་རེད། རྟགས་ཡང་དག་རེད་དང་མ་རེད་དེ། དོན་ལ་བཞག་དགོས་རེད་མ་གཏོགས་མིང་འཁྲུལ་པ་མིན་པ་ཡིན་ནའི་དོན་ལ་འཁྲུལ་བསྡད་ཡོད་ན་ཁོ་རྟགས་ལ་རེད་མ་རེད། དོན་འཁྲུལ་པ་མིན་པ་ཡིན་ནའི་མིང་འཁྲུལ་པ་ཡིན་ནའི་དེ་སྐྱོན་ཡོད་མ་རེད་ཟེར། དེ་དཔེ་ལ་བཞག་དགོས། འགྲོ་བའི་ཆེད་དུ་ལ་བཟླའི་ཕྱིར་ར་སྐྱེས་གླང་པོ་ཞེས་བརྗོད་དོ། གླང་པོ་ཆེ་ཕྲུ་གུ་ཡིན་ན་ཅི་ཆོས་ཅན། གླང་པོ་ཆེ་ཡིན་ཏེ་ལ་བཟླ་ཡིན་པའི་ཕྱིར། བ་ལང་དེ་ཅི་ཆོས་ཅན་དེ། ར་སྐྱེས་ཡིན་ཏེ་འགྲོ་བའི་ཕྱིར། འོ་དེ་གཉིས་གཉིས་པོ་རེད། དེ་གཉིས་གཉིས་པོ་དེ་མིང་ལ་འཁྲུལ་པ་མེད་ན་ཡང་དོན་འཁྲུལ་པ་ཡིན་ཏེ། དོན་འཁྲུལ་པ་ཡིན་ཙང་རྟགས་ཡང་དག་མ་རེད། འོ་དེ་ལེའུ་གཉིས་པ་ནས་བཤད་པ་དེ་རེད་པ། དེ་ཡིན་ཙང་ནི་མིང་མ་འཁྲུལ་ཟེར་དེ་ག་རེ་རེད་ཟེར་ན། ལ་བཟླ་ཞེས་པ་དེ་སྤྱིར་གླང་པོ་ཆེའི་དངོས་མིང་ཡིན་པ་དེ། མངོན་བརྗོད་ཀྱི་དཔེ་ཆ་ཚང་མ་ཐམས་ཅད་ནས་ཡོད་རེད་པ། གླང་པོ་ཆེའི་མིང་རྣམ་གྲངས་པ་མང་པོ་ཞིག་ཡོད་རེད། དེ་ནི་ཕྱི་ལ་བཟླ་ཟེར་ནས་དེ་རེད་པ། ཟླ་བའི་གི་མིང་རྣམ་གྲངས་པ་མང་པོ་ཡོད་པ་ནི་སིལ་སིལ་ཅན་དང་རི་བོང་ཅན་ཟེར་ནས་དེ་ཚོ་དྲངས་དེ་རེད་པ། ཁ་ཤས་ཁ་ཤས་ལ་མིང་100་ཙམ་ཡོད་རྒྱུ་དེ་འདྲ་ཡོད་རེད། ཁ་ཤས་ལ་མིང་50 60་ཡོད་རྒྱུ་དེ་འདྲ། ཁ་ཤས་ཁ་ཤས་ལ་མིང་3་ཙམ་4་ཙམ་དེ་འདྲ་ཡོད་རྒྱུ་རེད། མིང་ཧ་ཅང་མང་པོ་ཞེ་དྲག་རེད་པ། དེ་འདྲ་ཡིན་ཙང་ད་རང་རང་གི་དངོས་མིང་རྣམ་གྲངས་པ་མང་པོ་ཡོད་རེད་དེ། དངོས་མིང་ཁོ་ལ་འཇོག་གི་རེད་དེ་དོན་དེ་འཁྲུལ་བསྡད་ཡོད་རེད། དོན་འཁྲུལ་པ་ཡིན་ཙང་ནི་གླང་པོ་ཆེ་ཡིན་ཏེ་ལ་བཟླ་ཡིན་པའི་ཕྱིར་ཟེར་ན་རྟགས་ཡང་དག་མ་རེད། ར་སྐྱེས་ཡིན་ཏེ་འགྲོ་བའི་ཕྱིར་ཟེར་ན་རྟགས་ཡང་དག་མ་རེད། སྤྱིར་འགྲོ་བ་ཞེས་པ་དེ་དེ་གི་མིང་རེད། ར་སྐྱེས་ཀྱི་མིང་དེ་འགྲོ་བ་ཟེར་ན་བཏགས་དགོས་རེད། ད་མིང་དེ་དངོས་མིང་དུ་བཏགས་མ་བཏགས་ཟེར་ཏེ་ཐོག་མར་འདག་སྦྱར་མཁན་པོ་གིས་ཐོག་མར་འཇིག་རྟེན་གྱི་ཁམས་སུ་ནི་དེའི་མིང་དེ་བཏགས་ཚར་སོང་ན་ཁོའི་དངོས་མིང་ཡིན་པ་གཞིར་བཞག་བྱེད་དགོས་རེད་མ་གཏོགས་ཁོ་ལས་ནི་དེའི་དོན་དེ་གྲུབ་ཀྱི་འདུག་མི་གྲུབ་ཀྱི་མི་འདུག་ཟེར་ནས་ཁོ་དངོས་མིང་མ་ཡིན་པ་བཟོ་ཐུབ་ཡོད་མ་རེད། ཐོག་མ་ནས་ཁོ་མིང་ཅིག་བཏགས་ཚར་སོང་ན་མིང་ཅིག་ལ་སངས་རྒྱས་ཟེར་མིང་ཅིག་བཏགས་ཚར་སོང་ན་ཉི་མ་སངས་རྒྱས་ཟེར་དེ་ཁོ་རང་གིས་ཨ་ཟེར་ནས་ལན་རྒྱག་གི་རེད་ལ། མི་ཡིན་པ་གིས་སངས་རྒྱས་སུ་རེད་ཟེར་ན་ཁོ་རེད་ཟེར་མིང་བསྟན་གྱི་རེད། དོན་ལ་ཁོ་འཁྲུལ་བསྡད་ཡོད་རེད་དེ། མིང་དེ་འཁྲུལ་པ་ཡོད་མ་རེད། ཁོ་ལ་གོ་དགོས་རེད། ད་ག་ནང་བཞིན་བྱས་ནས་ལག་ལྡན་ཞེས་པ་དང་འགྲོ་བ་ཞེས་པ་དེ་རབ་བྱེད་དང་གླང་པོ་ཆེ་གི་མིང་རེད། དོན་ལ་འཁྲུལ་བསྡད་ཡོད་རེད། དེ་ནང་བཞིན་བྱས་པ་ཡིན་ན་ད་མ་གི་ལེའུ་གཉིས་པ་དེ་ནང་འགྲོ་བའི་ཇི་ལྟར་ལག་ལྡན་ཞེས་རབ་བྱེད་གླང་པོ་ཞེས་བརྗོད་དོ་ཟེར་ཏེ་དེ་དཔེ་བརྗོད། དེ་གཉིས་འཁྲུལ་པ་རེད་ཟེར། གཏན་ཚིགས་འཁྲུལ་པ་ཅན་རེད་ཟེར། གཏན་ཚིགས་འཁྲུལ་པ་ཅན་ཡིན་ཏེ་མིང་མ་འཁྲུལ་བ་ཡིན་ན་དོན་འཁྲུལ་བའི་ཕྱིར་ཟེར། དོན་འཁྲུལ་བའི་ཕྱིར་ཟེར་དུས་ཁོ་ལ་ད་ལག་ལྡན་ཞེས་པའི་མིང་དེ་གླང་པོ་ཆེ་དངོས་མིང་ཡིན་ཕྱིར་རོ། གླང་པོ་ཆེ་དངོས་མིང་ཡིན་ཀྱང་དོན་ལག་ལྡན་ཡིན་ན་གླང་པོ་ཆེ་ཡིན་པས་མ་ཁྱབ་པས་དེ་འགྲོ་བ་གཞན་ལ་ཡང་ལག་པ་དང་ལྡན་པ་མཐོང་བའི་ཕྱིར་ཟེར། འོ་དེ་བཤད་པ་རེད། ལེའུ་གཉིས་པ་ལ། དེ་ནས་འགྲོ་བ་དེ་ལ་ཡང་ག་རེ་ཟེར། སྲོག་ཆགས་གཞན་ལ་ཡང་འགྲོ་བ་མཐོང་བའི་ཕྱིར་ཟེར། རབ་བྱེད་ཞེས་པའི་མིང་ལ་མ་འཁྲུལ་བ་ཡིན་ཀྱང་དོན་ལ་འཁྲུལ་བ་ཡིན་ཏེ་སྲོག་ཆགས་གཞན་ལ་ཡང་ག་རེ་ཟེར་འགྲོ་བ་མཐོང་བའི་ཕྱིར་ཟེར། འོ་དེ་གཉིས་གཉིས་པོ་རེད། ད་དེ་མིང་དེ་ཉན་དུ་ཕྱིན་ཏེ་ཡར་མར་ཁྲིད་ཁྲིད་བཏང་སྟེ་བྱེད་ཀྱི་ཡིན་ན་ད་དངོས་མེད་དུ་འཇོག་དངོས་མེད་དུ་འཇོག་མ་འཇོག་ཟེར་གྱི་ཡོད་རེད་བ། སྤྱིར་དངོས་མེད་དུ་འཇོག་མ་འཇོག་ཟེར་ནས་ཁོ་དེ་ཡིན་པ་ལ་བསམ་བློ་བཏང་ནས་དངོས་མེད་དུ་འཇོག་ཟེར་བ་རེད། ཤིང་གསལ་ཐམས་ཅད་ལ་ཤིང་གི་དངོས་མེད་མིན་དངོས་མེད་དུ་འཇོག་པ་ཡིན་ཏེ་ཤིང་གསལ་དེ་ཤིང་ཡིན་པའི་ཕྱིར་ཟེར་བ། ཤིང་དང་ཤིང་གསལ་གྱི་གཞི་མཐུན་མི་འཛིན་པར་འགྱུར་རོ་ཟེར་ཏེ། ཤིང་གསལ་ཐམས་ཅད་ལ་ཤིང་གི་མིང་དེ་དངོས་མེད་དུ་འཇོག་གི་རེད། དེ་ཡང་བརྡ་ཡི་དབང་གིས་འཇོག་པ་རེད་མ་གཏོགས་སྤྱི་དོན་གཞན་དང་ལྡན་པའི་དབང་གིས་འཇོག་པ་མ་རེད་ཟེར་བ་རེད་བ། དེ་དངོས་མེད་དུ་འཇོག་ཟེར་ག་རེ་ཟེར་ན་ཤིང་གསལ་ཁོ་རང་ཤིང་ཡིན་པ་རྒྱུ་མཚན་དུ་བྱས་ཤིང་ད་ཁོ་ལ་དངོས་མེད་དུ་འཇོག་ཟེར་བ་རེད། ད་དེ་བྱས་དུས་ཁོ་ལ་ལག་ལྡན་ཞེས་པའི་མིང་དེ་ལག་པ་དང་ལྡན་ཚད་གང་ག་ལ་འཇོག་དགོས་རེད་འཇོག་དགོས་མ་རེད། ལག་ལྡན་ཞེས་པའི་མིང་དེ་ལ་དེ་ནི་གླང་པོ་ཆེ་གོ་དགོས་རེད་མ་གཏོགས་གཞན་མ་གོ་ཡ་ཡོད་མ་རེད། གླང་པོ་ཆེ་དངོས་མིང་ཡིན་ཕྱིར། གླང་པོ་ཆེ་དངོས་མིང་ཡིན་པ་དེ་མངོན་བརྗོད་ཀྱི་དཔེ་ཆ་ཚང་མ་ཐམས་ཅད་ཡོད་རེད། མངོན་བརྗོད་འཆི་མེད་མཛོད་ནང་ལ་ཡོད་རེད་ལ། མངོན་བརྗོད་མཁས་པའི་རྣམ་འབྱེད་ནང་ལ་ཡོད་རེད། གླང་པོ་ཆེ་གི་དངོས་མིང་རྣམ་གྲངས་མང་པོ་ཅིག་བཤད་ཤེས་དངོས་མིང་གང་བ་དེ་ཡིན། དེ་མང་པོ་ཁོ་རང་རང་ནང་ཐང་སོ་ཅིག་ཁོ་རང་རང་ནང་ལ་འདུག་བ་དེ། མིང་མ་འཁྲུལ་བ་ཡིན་ཀྱང་དོན་འཁྲུལ་བ་ཟེར། དེ་ཁྱོད་ཚོ་མཐོང་སོང་། དེ་རྗེས་དེ་མཐོང་སོང་དེ། དེ་ཚོ་ཅིག་ཉིད་འདུག་སྟེ། ག་རེ་ཟེར་བ་ནི་ད་འཛིན་ཚུལ། ཡང་དཔྱད་པ་བྱས་དེ་འདྲ་བྱེད་ཡ་མི་འདུག་དེ་འདྲ་དེ་འདྲ་ལབ་པ་རེད་ཟེར་ནས་འཛིན་ཚུལ་བྱེད་ཤེས་ཚུལ་དེ་འདྲ་གསུངས་པ་མ་གཏོགས་ཞུ་བ། ཡང་དེ་རྟགས་གསལ་དེ་འདྲ་བཏང་པ་ཡིན་ན་གནད་དེ་འདྲ་གནང་དགོས་ཟེར་ན་གལ་གསུངས་པ་སོང་ཅིག་ཡིན་པ་ཅིག་དེ་བྱེད། ལག་ལྡན་ཞེས་པའི་མིང་དེ། ག་རེ་ཟེར། ལག་ལྡན་ཞེས་པའི་མིང་དེ་གླང་པོ་ཆེའི་མིང་རེད། ལག་ལྡན་ཡིན་ན་གླང་པོ་ཆེ་ཡིན་པས་ཁྱབ་ཟེར་ན་དེ་འགལ་གྱི་རེད་ཟེར་ནས་དེ་འདྲ་ཞིག་གསུངས་སོང་། དེ་འགལ་གྱི་རེད། དེ་ཁྱབ་ཟེར་གྱི་ཡོད་མ་རེད། དེ། ལག་ལྡན་ཡིན་ན་གླང་པོ་ཆེ་ཡིན་པས་ཁྱབ་ཀྱི་མ་རེད། ལག་ལྡན་ཞེས་པའི་མིང་དེ་གླང་པོ་ཆེའི་མིང་ཡིན་པ་དེ་ད་དེ་སུ་ཡིན་ནའི་འཁྲུལ་པ་མེད་པར་གསུང་དགོས་པ་དེ་ཡི་རེད། དེ་འདྲ་ཅིག་གསུངས་སོང་། དེ་ཡང་དེ་རྩོད་བྱས་ནས་རྩོད་དེ་ཁོ་ལ་རྟགས་གསལ་བཏང་དུས་དེ་འདྲ་ཅིག་གནོད་ཀྱི་རེད་ཟེར་ནས་དེ་འདྲ་གསུང་གི་མི་འདུག་དེ་འདྲ་འཛིན་བཟུང་བྱེད་ཀྱི་ཅི་འདུག་གཅིག་ནས་ད་ལྟ་ཨ་མ་ང་ཚོ་དགེ་ཡིག་ནས་དེ་འདྲ་གསུངས་ཡོང་། ལག་ལྡན་ཞེས་པའི་མིང་དེ་མ་འཁྲུལ་བ་ཡིན་ཟེར་དེ་ག་རེ་ཟེར་ན། སྤྱིར་གླང་པོ་ཆེ་ལ་ལག་ལྡན་ཞེས་པའི་མིང་དེ་གླང་པོ་ཆེའི་དངོས་མིང་རེད། དེ་ལག་ལྡན་དང་གླང་པོ་ཆེའི་དོན་སྤྱི་རེད། ལག་ལྡན་ཞེས་པའི་མིང་དེ་འགྲོ་བ་གཞན་མ་ལ་དངོས་མིང་དུ་བརྗོད་ཡ་རྩ་ནས་ཡོད་མ་རེད། ད་ལྟ་དེ་འཁྲུལ་ཡིན་ཟེར་ག་རེ་ཟེར་ན། ཁོའི་བརྗོད་བྱ་ལ་ལག་ལྡན་ཞེས་བརྗོད་པ་དེ་ཡིན་ཟེར་ན་བརྗོད་བྱ་དེ་ལག་པ་དང་ལྡན་པ་བརྗོད་པ་རེད། ལག་པ་དང་ལྡན་པ་དེ་ཁོའི་བརྗོད་བྱ་རེད། གཞན་པའི་བརྗོད་བྱ་དེ་ལག་པ་དང་ལྡན་པ་དེ་རེད། ལག་པ་དང་ལྡན་པ་དེ་སྲོག་ཆགས་གཞན་ལ་མཐོང་བའི་ཕྱིར་ཟེར་ན་དེ་ཏག་ཏག་ཅིག་རེད། དེ་མ་གཏོགས་ཞུ་བ་ཁོ་དངོས་མིང་ཡིན་ན་ནི་དེ་ནི་ཁོ་དོན་སྤྱི་ཡོད་དགོས་རེད། ངེས་པར་དུ་ཁོ་ཡིན་པ་ཅིག་དགོས་རེད། དངོས་མིང་དུ་གྱུར་ན། དེ་མ་གཏོགས་ཞུ་བ་ནི་ག་རེ་ཟེར་དགོས་པ་ན། སྲོག་ཆགས་གཞན་ལ་ཡང་ལག་ལྡན་མཐོང་བའི་ཕྱིར་ཟེར་ན་དེ་འགྲིག་གི་མི་འདུག་ལག་པ་དང་ལྡན་པ་ལག་ལྡན་བརྗོད། ལག་ལྡན་དེ་ཁོའི་བརྗོད་བྱ་གཞན་པའི་བརྗོད་བྱ་ཡིན་པ་མ་ཟད། ལག་པ་དང་ལྡན་པ་དེ་ཁོའི་གཞན་པའི་བརྗོད་བྱ་ཡིན། གཞན་པའི་བརྗོད་བྱ་མ་འཁྲུལ་བའི་དབང་གིས་འཇུག་པ་མ་ཡིན་པར་ཐལ་ཟེར་གཏོང་འདུག་བ། ད་གཞན་པའི་བརྗོད་བྱ་དེ་ལག་པ་ཡི་ལག་ལྡན་ཡིན་ལ་ལག་པ་དང་ལྡན་པ་ཡིན། ལག་པ་དང་ལྡན་པ་ཟེར་དུས་ཁོ་ལ་ད་ཁོའི་ཚིག་དེ་རེ་རེ་གཏོང་བ་རེད་དེ། ལག་པ་དང་ལྡན་པ་ཡིན་ཟེར་གྱི་རེད། ང་རང་ཚོ་ལག་པ་དང་ལྡན་པ་རེད་བ། ང་ཚོ་ལག་པ་དང་ལྡན་པ་ཨེ་ཡིན། རེད་བ། དེ་ལག་ལྡན་ཨེ་ཡིན་ཟེར་ན་མ་ཡིན་ཟེར། ལག་ལྡན་ཟེར་དགོས་ག་རེ་ཟེར་ན་གླང་པོ་ཆེ་ལ་ལག་ལྡན་ཟེར་དགོས་དེ་ལག་པ་མ་ཡིན་པའི་གཞན་གྱི་ལག་པས་བྱ་བ་བྱེད་པ་ཡིན་ཙང་ཁོ་ལ་ལག་ལྡན་ཟེར་བཏགས་པ་རེད་བ། ཐོག་མར་ཕྱི་རོལ་པ་གིས་བཏགས་ཡང་ནང་པ་སངས་རྒྱས་པ་ཡི་མིང་དེ་ད་ག་རང་ཁོ་བཞག་དགོས་རེད་མ་གཏོགས་ཕྱི་རོལ་པ་བཏགས་པ་རེད་ཟེར་ན་མིང་དེ་མེད་པ་བཟོས་ཡོད་མ་རེད། ཡིན་ཙང་ཁོ་ལ་ལག་པ་མ་ཡིན་ཁྱེད་ཀྱི་ལག་པ་བྱ་བ་བྱེད་པ་ཡིན་ཙང་ཁོ་ལ་ལག་ལྡན་ཟེར། ལག་ལྡན་ཟེར་གྱི་མིང་དེ་འགྱུར་བའི་ཚེ་དེའི་གཞན་པའི་བརྗོད་བྱ་དེ་ལ་ལག་ལྡན་ཡིན་པ་མ་ཟད་ལག་པ་དང་ལྡན་པ་དེ་ཡང་བརྗོད་པའི་ཕྱིར། ལག་པ་དང་ལྡན་པ་དེ་གཞན་པའི་བརྗོད་བྱ་དེ་དོན་ལ་མ་འཁྲུལ་བ་མ་ཡིན་ཏེ་ཡིན་ན་གླང་པོ་ཆེ་ཡིན་པས་ཁྱབ་ཀྱི་མ་རེད། གཞན་པའི་བརྗོད་བྱ་དེ། འོ་དེ་གཞན་པའི་བརྗོད་བྱ་དེ་དོན་ལ་མ་འཁྲུལ་བ་ཡིན་ཟེར་དགོས་རྒྱུ་མཚན་དེ་ཡིན་ཟེར། དེ་ཐང་ལ་ཚིག་གསལ་ཏོག་ཙམ་འགྲིག་མི་འདུག་ཚིག་གསལ་ལ་ཏོག་ཙམ་ཅིག་འགལ་གྱི་འདུག་སྟེ། འཛིན་བཟུང་བྱས་པ་ཡིན་ན་དེ་བདེན་ཆེ་རེད་མ་གཏོགས། ཨ་ནི་ལག་ལྡན་ཁོ་རང་ལག་པ་དང་ལྡན་ཚད་གང་ག་འཇོག་པ་ཡིན་ཟེར་ན་འགྲིག་མ་རེད། སྲོག་ཆགས་གཞན་ལ་མེད་དེ་སྲོག་ཆགས་གཞན་མ་ལ་འཇོག་པ་ཡིན་ཟེར་ན། གཞན་པའི་བརྗོད་བྱ་སྒྲུབ་པའི་དབང་དུ་བྱས་པ་ཡིན་ན་རྟགས་ཡང་དག་མ་ཡིན་དུ་འཁྲུལ་པ་སེལ་གྱི་ཕྱིར་ཟེར་ཏོག་ཙམ་ཅིག་ཟེར་གྱི་ཡིན། ད་ལྟ་དེ་ག་རེ་ཟེར་ན་དེ་འགྲུབ་དགོས་ཡ་ཅིག་ཡོད་རེད་བ། གཙོ་བོ་འགྲུབ་དགོས་ཡ་དེ་གཞན་པའི་བརྗོད་བྱ་དང་མིང་གཉིས་པོ་དེ་མ་འཁྲུལ་བ་དགོས་དང་མི་དགོས་དེ་ཁ་ཐུག་རྩོད་དགོས་རེད་བ། སྒྲ་གང་བརྗོད་པ་དེ་དོན་ལ་ཡང་ཁོ་དོན་དེ་ལ་མ་འཁྲུལ་བ་ཡིན་དགོས་དང་མི་དགོས་དེ་རྩོད་པ་རྩོད་ཀྱི་ད་ལྟ་དེ་ཡོང་གི་ཡོད་རེད། ད་དེ་རྩོད་ས་དེ་ཡིན་ཟེར་ས། ཨ་ནི་ཁོ་གཉིས་གཉིས་སྔ་རྒོལ་ཕྱི་རྒོལ་གཉིས་པོ་དེ་དོགས་པ་ཟ་ས་དེ། སྒྲ་གང་བརྗོད་པ་དེ་ཞེན་པའི་བརྗོད་བྱ་དེ་དོན་དེ་ལ་མ་འཁྲུལ་བ་ཡིན་དགོས་ཀྱི་རེད། ང་དེ་བཤད་པ་དེ་ལ་དེ་ཡོང་པ་རེད་ཟེར་ན་མི་འགྲིག་གི་རེད། ལ་དེ་ཡིན་ན་གླང་པོ་ཆེ་ཡིན་པས་མ་ཁྱབ་ཟེར་བའི་དབང་དུ་བཏང་ན་ནི། ཨ་ནི་དེ་འདྲ་འཛིན་ཚུལ་བྱེད་ཀྱི་ཅིག་འདུག་དེ་དེ་ཡང་དཔྱད་པ་བྱས་ཏེ་ཁོ་ལ་ཏོག་ཙམ་མ་མཐུན་པ་འདྲ་ཞིག་འདུག་དེ་ག་རེ་ཟེར་དགོས་ཡིན་ན་ཡང་། ཡང་འཛིན་ཚུལ་ཞིག་ཡོད་རྒྱུ་རེད་དེ་དེ་ཧ་གོ་མ་བྱུང་ག་འདྲ་ཟེར་གྱི་ཡིན་ན་མ་ཟེར་ཇི་ཟེར་བྱ། དེ་བཤད་ཡ་མི་འདུག་རང་ཙམ་ནང་དུ་ཚོད་དུ་ག་རེ་ཡིན་ཟེར་བ་རེད་ཟེར། ཀུན་ཏུ་ད་གྲངས་ཅན་རེ་རེ་ནས་གྲུབ། བང་སྒྲིག་ནས་གྲུབ་ཡོད་པ་བྱས། ད་དེ་ལ་ཐ་དད་མེད་པའི་གྲངས་ཅན་ཟེར་གྱི་སྤྱི་ཚིག་ཅིག་བཞག་གི་རེད་ཟེར་བ་རེད་བ། སྤྱི་ཚིག་གྲངས་ཅན་ཞེས་པའི་མིང་ཅིག་བཏགས་ཀྱི་རེད་ཟེར། ཁང་བཟང་གི་ཕྲེང་བ་ཟེར་ན་འདྲ། གྲངས་ཅན་ཟེར་ན་འདྲ། དེ་འདྲ་མིང་ཅིག་བརྗོད་ཀྱི་རེད། དེ་བརྗོད་པ་དེ་ག་རེ་འོང་གི་བྱས་པ་ཟེར་ན་བྱེ་བྲག་པ་གིས་དེ་ཁོ་ལ་བརྗོད་པའི་སྤྱི་དོན་གཞན་ག་རེ་ཟེར་དགོས་ན། རྒྱུས་མེད་པ་མ་རེད། རྒྱུས་ཡོད་རེད། དེ་ལ་སྡུད་པ་ཞེས་པ་དེ། གྲངས་ཅན་དྲུག་པོ་དེ་ལ་སྡུད་པ་ཞེས་པའི་ཡོན་ཏན་ཅིག་ཡོད་རེད། ཡོན་ཏན་དོན་གཞན་ཅིག་ཡོད་རེད། ཡོན་ཏན་དོན་གཞན་དེ་གིས་ནི་སྤྱི་ཚིག་བརྗོད་པ་རེད། རིམ་མི་མཐུན་གྱི་ཡན་ལག་གཅིག་གཅིག་རྫས་མཚུངས་པ། ནི། རྫས་མི་མཚུངས་པར་ཁས་བླངས་པའི་ཡོན་ཏན་དོན་གཞན་གྱི་སྟེང་དུ་ཁྱོད་རང་བཏགས་ན་འགལ་བར་འགྱུར་ལ་ཟེར། གྲངས་ནི་རྫས་རིགས་མི་མཐུན་པ་ཕྲད་པས་འདས་པ་ཡིན་པས་དེ་ལ་བརྟེན་ནས་ཞེ་ན་ཡང་ཁས་བླངས་འགལ་བར་འགྱུར་ཏེ་ཡོན་ཏན་ལ་ཡོན་ཏན་གཉིས་པ་མི་འཐད་པར་ཁས་བླངས་པའི་ཕྱིར་ཟེར། ད་གྲངས་དྲུག་ཟེར་ཏེ་གྲངས་དྲུག་པོ་དེ་ཁོ་རང་རང་ག་རེ་རེད་ཟེར་ན། གྲངས་དྲུག་པོ་དེ་རྫས་ཡིན་ཟེར་བ་ཡིན་ན། ཨ་ནི་གྲངས་དྲུག་པོ་དེ། རིགས་མི་མཐུན་ཙམ་པ་ལ་བརྟེན་ནས་བྱུང་བ་མ་གཏོགས་རིགས་མཐུན་ཙམ་པ་ལ་བརྟེན་ནས་བྱུང་བ་མ་རེད་བ། གྲངས་དྲུག་པོ་དེ། གྲངས་དྲུག་དེ་དཔེར་ན་ང་རང་ཚོ་ཁང་པ་ལ་སོགས་པ་དེ་ཚོ་མང་པོ་ཞིག་བྱུང་ནས་ནི་གྲངས་དེ་ཡོང་བ་རེད་བ། དེ་ཡིན་ཙང་རྫས་རིགས་མི་མཐུན་པ། དེ་ཡིན་ཙང་དེ་བྱེ་བྲག་པ་གིས་རྫས་དང་ཡོན་ཏན་གཉིས་པོ་དེ་ཡག་པོ་ཅིག་ཁ་ཁ་མ་ཕྱེ་ན་དེ་ག་དུས་དེ་ཡང་འཁྲུལ་འགྲོ་ཡིན། རྫས་དང་ཡོན་ཏན་གཉིས་པོ་དེ་ངེས་པར་དུ་དེ་ག་དུས་དེ་ཁ་ཁ་ཕྱེ་ཐུབ་པ་ཞིག་དེ་ཅུང་ཅིག་དགོས་པ་རེད། རྫས་ཞེས་པ་དེ་རང་དབང་དུ་གྲུབ་བསྡད་མཁན། རྫས་གཞན་ལ་མི་བརྟེན་པ་ཅིག་དགོས་རེད་བ། རྫས་གཞན་མ་ཅིག་ལ་མི་བརྟེན་པ། རང་ཉིད་ཡོན་ཏན་གྱི་རྟེན་བྱེད་པ། འོ་དེ་འདྲ་ཅིག་ལ་རྫས་ཟེར་བ་རེད་བ། ཡོན་ཏན་ཟེར་ཡིན་དེ་རྫས་ལ་བརྟེན་དགོས་མཁན། ཕར་རྫས་ལ་བརྟེན་དགོས་མཁན། རང་ཉིད་ནི་བྱ་བའི་ངོ་གནས་བསྡད་མཁན། འོ་དེ་འདྲ་ཅིག་ལ་ཡོན་ཏན་ཟེར་དགོས་རེད་བ། ཁོ་ལ་ཡོན་ཏན་གཉིས་པ་གཞན་མ་ཅིག་བརྟེན་པའི་བྱེད་མཁན་དེ་ལ་ཡོན་ཏན་ཟེར། ས་དེ་ཡིན་ཙང་གྲངས་དྲུག་ཟེར་དེ་ཁོ་ལ་རྫས་དང་ཡོན་ཏན་གཉིས་ཀྱི་སྒོ་ནས་ཡོན་ཏན་ཡིན་དགོས་ཀྱི་འདུག་ཡོན་ཏན་ལ་ཡོན་ཏན་གཉིས་པ་མི་འཐད་པ་དེ་རྩ་བའི་ཁས་ལེན་རེད་བ། དེ་ཡིན་ཙང་གྲངས་དྲུག་པོ་དེ་ལ་སྡུད་པ་ཞེས་པའི། ནི་སྡུད་པ་ཞེས་པའི་སྤྱི་ཚིག་རྒྱག་ཡག་གི་རྒྱུ་ཅིག་ཡོད་པ་ཡིན་ན་སྡུད་པ་དེ་དེ་གི་ཡོན་ཏན་ཡིན་དགོས་ཀྱི་རེད། ཁོའི་ཡོན་ཏན་ཡིན་པ་ཡིན་ན་ཡོན་ཏན་ལ་ཡོན་ཏན་གཉིས་པ་ཅིག་བརྟེན་པ་རེད། དེ་ཡིན་ན་རང་གི་ཁས་ལེན་དང་འགལ་གྱི་རེད། གྲངས་དྲུག་པོ་དེ་ཡང་ན་ཡོན་ཏན་མ་རེད། རྫས་རེད། ཁོ་ལ་སྡུད་པ་དེ་ཡོན་ཏན་ཚུལ་དུ་བསྟན་པ་རེད་ཟེར་གྱི་འདུག་ན། ཨ་ནི་ཁོ་རྫས་ཡིན་ན་ཨ་ནི་རྡུལ་ཕྲན་མི་མཐུན་པ་ཙམ་ཙམ་ནས་བྱུང་བ་རེད་དམ་མ་རེད། རིགས་མི་མཐུན་ཙམ་གཅིག་ཏུ་བྱས་ཀྱིན་བྱུང་བ་རེད་མ་རེད་ཟེར། ད་དེ་ཡིན་ཟེར་གྱི་འདུག་ན་རིགས་མི་མཐུན་པ་ཙམ་པ་ལ་བརྟེན་ནས་ཨ་ནི་རྫས་ཙམ་པ་ནི་ཡོད་མ་རེད། ཡན་ལག་ཕྱེད་ཀྱི་རྫས་ཙམ་པ་ཟེར་དེ་ག་རེ་ཙམ་དགོས་རེད་ཟེར་ན་རྡུལ་ཕྲན་རིགས་མཐུན་པ་རྐྱང་གཅིག་ཙམ་པ་ལ་བརྟེན་ནས་ཡོང་དགོས་ཀྱི་རེད། ད་བྱེ་བྲག་པ་ཁོ་རང་གི་རྩ་བའི་གྲུབ་མཐའ་རིགས་མི་མཐུན་ནི་ཙམ་མེད་ཕྱིར་ཟེར་བ་རེད་བ། རིགས་མི་མཐུན་ནི་ཙམ་མེད་ཕྱིར་ཟེར། རིགས་མི་མཐུན་པ་དེ་ཚོ་ཙམ་གཅིག་གི་རྒྱུ་བྱེད་ཀྱི་རྩ་བ་ནས་མེད་ཀྱང་། ཙམ་གཅིག་གི་རྒྱུ་བྱེད་ཀྱི་གང་ག་ལ་རྡུལ་ཕྲན་སོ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 ་ནས་ཙམ་དགོས་རེད་མ་གཏོགས། རྡུལ་ཕྲན་རིགས་མི་མཐུན་པ་ཕན་ཚུན་གཅིག་ཏུ་བསྡུས་པ་ལ་བརྟེན་ནས་དེ་ཙམ་གཅིག་ནས་ཨ་ནི་རྫས་གཅིག་ཆགས་ཡ་མེད་ཀྱང་། བ་དེ། དེའི་དོན་དག་དེ་ཤེས་དགོས་པ་རེད། རྡུལ་རིགས་མི་མཐུན་པ། རྡུལ་རིགས་མི་མཐུན་པ་ཚོགས་པ་ཡིན་ལ་ཟེར། གྲངས་ཞེས་པ་དེ་རྡུལ་རིགས་མི་མཐུན་པ་ཚོགས་པ་ཡིན་ཟེར་དེ་ག་རེ་ཟེར་ཟེར་ན། དེ་ནི་རྡུལ་རྫས་བརྒྱད་ཡོད་རེད་བ། དཔེར་ན་ཁང་པ་དེ་ལ་ཆ་བཞག་གི་ཡིན་ན་རྡུལ་རྫས་བརྒྱད་ཡོད་རེད་བ། དེ་ནི་རིགས་མི་མཐུན་པའི་རྫས་མང་པོ་ཡོད་ཟེར་ཙང་། ད་རིགས་མི་མཐུན་པ་ཚང་མ་ཐམས་ཅད་རང་རང་བཟོས་ནས་དེ་བྱུང་བ་རེད་བ། ཁང་པ་དེ་བྱུང་བ་རེད་དེ། ཡིན་ནའི་དེ་ཙམ་པ་ཡིན་ཟེར་ན་ཙམ་པ་མ་ཡིན་ཟེར་དགོས་པ་རེད། རིགས་མི་མཐུན་དེ་ཚོ་ཙམ་པ་ལ་དེ་བྱུང་བ་མ་ཡིན་ཟེར། ཙམ་དེ་ཁོ་ལ་ག་འདྲ་སེ་ཙམ་པ་རེད་ཟེར་ན་འབྱུང་བ་སོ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 ་ཙམ་པ་རེད། ཙམ་བྱེད་ཀྱི་རྡུལ་དེ་རང་རང་གི་འབྱུང་བ་ཐུན་མོང་མ་ཡིན། ས་ཡི་རྡུལ་ཡིན་ན་ས་ཡི་རྡུལ། ས་ཡི་རྡུལ་ཕྲན་དེ་དག་ཙམ་ནས་ནི་ས་རྡུལ་རགས་པ་དེ་བྱུང་། ཆུ་རྡུལ་ཕྲ་མོ་དེ་ཚོ་ཙམ་པ་ལ་ནི་ཆུ་རྡུལ་རགས་པ་དེ་བྱུང་། འོ་དེ་ཚོ་ཅི་ནས་ཙམ། ཨ་ནི་རྒྱུ་མ་དེ་ཚོགས་པ་ཟེར་གི་མ་གཏོགས་ཙམ་པ་ཟེར་གི་མ་རེད། ཙམ་པ་མ་ཡིན་ཏེ་རིགས་མི་མཐུན། རིགས་མི་མཐུན་ཙམ་པ་མེད་པའི་ཕྱིར་ཟེར་བ་རེད། རིགས་མི་མཐུན་ནི་ཙམ་མེད་ཕྱིར་ཟེར་ཏེ་ཁོ་རང་གི་རྩ་བའི་ཁས་ལེན། རྫ་བུམ་དེ་ནི་རིགས་མི་མཐུན་པ་ཙམ་པ་མ་རེད་པས་ཟེར་ན། རྫ་བུམ་ཡོད་རེད་པ། རྫ་ཡི་བུམ་པ་དང་། ནི་ཁང་པ་དེ་གཅིག་པ་རེད་པ། ད་རྫ་ཡི་བུམ་པ་དང་ཁང་པ་གཅིག་པ་རེད་ཟེར། ཡོན་ཏན་ག་རེ་ཟེར་ཟེར་ན་བུམ་པའི་དཀར་པོ། བུམ་པའི་ཁ་དོག་བུམ་པའི་ཆུ་བུམ་པའི་ཞབས་ཟེར་དེ་ནི་བུམ་པ་ལ་བརྟེན་ཏེ་ཡོད་རེད། ཡོན་ཏན་གཞན་གྱི་རྟེན་བྱེད་རེད་པ། དེ་ཡིན་ཙང་དེ་རྫས་རེད་མ་རེད། རྫས་རེད་ཟེར་ན་དེ་ལ་འགྲིག་མི་འདུག་རེད་མི་འདུག་འོ་ན་གྲངས་དེ་ཆོས་ཅན། རྫས་ཡིན་པར་ཐལ། ཁོ་ལ་དེ་ཡིན་པ་གྲངས་དེ། གྲངས་དེ་རྫས་མ་ཡིན་པར་སྒྲུབ་དགོས། མཐུན་ཡིན་ན་རྫས་ཐ་དད་དེ་ཁས་ལེན་གྱི་མི་འདུག་གྲངས་ཡང་མཚན་ཉིད། རིགས་མི་མཐུན་གྱི་ཡན་ལག་ཅན་གྱི་རྫས་ཙམ་པ། རྫས་མི་ཙམ་པར་ཁས་བླངས་པས་ཡོན་ཏན་དོན་གཞན་གྱི་སྟེང་དུ་ཁྱོད་རང་ལྟར་ན་འགལ་བས་འཇུག་གོ། ཁྱོད་རང་ལྟར་ན་འགལ་འགྲོ་གི་རེད། ཡོན་ཏན་དོན་གཞན་དེ་ཚོ་རིག་ཡ་མི་འདུག་ཁོ་རྫས་རིག་གི་མི་འདུག་ཟེར་བ། གྲངས་ནི་རྫས་རིགས་མི་མཐུན་ཕྲད་པས་ལྡན་པ་ཡིན་པས། དེ་ལ་བརྟེན་ནོ་ཞེ་ན་ཡང་ཁས་བླངས་དཀའ་བ་དེ་རྩ་བ་ཁས་ལེན་རེད་མི་འདུག་རྩ་བ་ཁས་ལེན་དེ་ལྟག་མ་དེ་རེད་འདུག་གལ་སྲིད་ནི་གྲངས་དེ་རིགས་མི་མཐུན་ཕྲད་པས་ལྡན་པ་ཡིན་ས་དེ་ལ་བརྟེན་པ་རེད་ཟེར་གྱི་དབང་དུ་བཏང་ན་ཡང་དེ་ཁས་བླངས་འགལ་འགྲོ་གི་རེད། ཡོན་ཏན་ལ་ཡོན་ཏན་གཉིས་པ་མི་འཐད་པ་ཁས་བླངས་པའི་ཕྱིར། ཡོན་ཏན་གཅིག་རེད་པ། ལས་ཀྱི་གཅིག་ཀྱང་། བྱེ་བྲག་འདུ་བའི་རྣམ་པ་དྲུག་རེད། འདུ་བ་ཅིག་གྲངས་ཟེར་ཟེར་ན་ནི་ག་རེ་བྱེད་ཀྱི་རེད། གྲངས་ཟེར་ཟེར་ན་མི་ཚང་ཁང་པ་གཅིག་མ་གཏོགས་མེད་ན་གྲངས་ཟེར་གྱི་མ་རེད་པ། དེ་མང་པོ་ཅིག་ཡོད་རེད་པ། གྲངས་ཡིན་ཟེར་ན་ནི་དེ་འདུ་བ་དེ་ཡིན་ཟེར་ན་གྲངས་དེ། འདུ་བ་དེ་ལ་ཡོན་ཏན་གཉིས་པ་གཞན་མ་བསྟེན་དགོས་ཡོད་མ་རེད་པ་ཁོང་ཚོ། ནི་ཁྱོད་རང་ཚོ་ལེའུ་གསུམ་པ་དེ་ནས་ཡིད་ཆེས་མི་ཆེས་ཅིག་བལྟ་ཤོག་ཨ་ཅེ་དེ་ག་ཟེར་བ་རེད་མིན་ན། བྱེ་བྲག་པའི་ལུགས་དེ་ཤོག་གུ་བཅུ་ཙམ་ཅིག་ཡོད་རེད། དེ་ཡིད་ཆེས་མི་ཆེས་ཀློག་ཏག་ཏག་ཡག་པོ་ཅིག་མ་ཤེས་ཤེས། ལེའུ་དང་པོ་གོང་བྱེ་བྲག་པའི་ལུགས་ཆོས་འབྱུང་རེད་པ། བྱེ་བྲག་པའི་ལུགས་རྩ་བའི་ཁས་ལེན་རྣམས་དེ་ཅིག་མ་ཤེས་ཤེས་ཡང་དེ་ཆོས་ཅན། རྫས་དང་ཡོན་ཏན་གཉིས་པོ་དེ་གལ་ཆེན་པོ་རེད། སྤྱི་དང་བྱེ་བྲག་གཉིས་བྱས། ཨ་ནི་གཅིག་ག་རེ། འདུ་བ་གཅིག་དེ་ནི་ག་རེ། ལས་རེད། གཅིག་ལས་རེད། ཨོ་དེ་ལེའུ་གསུམ་པ་དེ་ཅིག་བལྟ། གྲངས་ཟེར་མཁན་དེ་གལ་སྲིད་དེ་རྫས་ཡིན་པ་ཡིན་ན་གྲངས་ནི་ཁོ་རིགས་མི་མཐུན་ཚོགས་པ་ཤ་སྟག་རེད། ཨ་ནི་རིགས་མི་མཐུན་གྱི་ཡན་ལག་ཅན་གྱི་རྫས་ཙམ་པ་ནི་ཁྱོད་རང་ཁས་ལེན་དགོས་མ་རེད། རྫས་མི་ཙམ་པ་ཞིག་ཁས་ལེན་དགོས་རེད། དེ་གལ་སྲིད་གྲངས་དེ་ཡིན་ན་ནི་རྫས་ཡིན་དགོས་རེད། ཡོན་ཏན་དོན་གཞན་རྟེན་བྱེད་པ་ཡིན་ཙང་རྫས་ཡིན་དགོས་རེད། རྫས་ཡིན་པ་ཡིན་ན་འདུ་རིགས་མི་མཐུན་པ་ཚོགས་པ་ཅིག་ནི་རེད་དེ་ཡོད་རེད། དེ་ཡིན་ཙང་འདུ་རིགས་མི་མཐུན་པ་ཚོགས་པ་ཡིན་ན་ནི་ཁོ་རིགས་མི་མཐུན་ཚོགས་པ་ལ་བརྟེན་ནས་རྫས་ཅིག་བཞག་དགོས་རེད། དེ་རྫས་དེ་ཁས་ལེན་དགོས་མ་རེད་ཟེར་བ། འགྲིག་མ་རེད་ཟེར་བ་རེད། ཚོགས་པ་ལ་བརྟེན་ནས་དེ་ནི་འདུ་བའོ་སྙམ་པའི་བློ་སྐྱེ་བའི་གཞིར་གྱུར་པ་དེ་འདྲ་ཅིག་ལ་བཞག་དགོས་ལ། རྫས་དང་ཡོན་ཏན་ལ་སོགས་པ་གང་ཡང་མ་ཡིན་ཤེས་ཀྱི། དེ་ནི་འདུ།